ཨ་ནི་འོ་འདི་ལ་དང་པོ་ཉིད་ལ་ང་ཚོ་དངུལ་ཡར་བླུག་ཡས་ལ་གང་དགོས་རེད་ལབ་རེད་ཅེ་ན། དངུལ་ཐད་ཀར་སྤྲད་ན་འགྲིག་གི་རེད་ལབ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འདི་ལ་ཨ་ནི་གང་དགོས་རེད་ལབ་ན་ང་ཚོ་ལ་deposit slip ལབ་མཁན་ཅིག་དགོས། ཤོག་གུ་ཅིག་དང་འགེངས་ཤོག་རྒྱག་མཁན་ཅིག་དང་འོ་འདི་གི་མིང་ལ་ག་རེ་ལབ་ན་deposit slip། Deposit slip ལབ་ཀྱི་རེད་ད། དེ་ན་deposit ལབ་དུས་ཙམ་པ་ག་རེ་ལབ་ན་ང་ཚོ་གི་དངུལ་ཡར་བཅོལ་འགྲོ་ལབ་དགོས་རེད། ཡར་སྤྲད་ས་འགྲོ། ཡར་བཅོལ་ས་འགྲོ་ལབ་དགོས་ར། Slip ལབ་ན་ང་ཚོ་གི་ཤོག་གུ་འགྲོ་དེ་ཧ་ད། ཤོག་གུ་དེའི་མིང་ལ་slip ལབ་རེད། ཨ་ནི་deposit slip ལབ་ཀྱི་ད། འོ་འདི་རོ་ཅི་རེད། འོ་འདི་ང་ཚོ་གི་ཨེ་འདྲས་འགྲོ་རྒྱུ་ད་ང་ཚོ་ཚང་མ་ལོ་གཟིགས་ཀྱི་འདུག I hope you guys can able to see the picture. མཐོང་འདུག་ལ། མཐོང་འདུག་ལ། ཨོ་ལ་མཐོང་འདུག་ལགས་སོ། ཨ་ནི་འོ་འདི་རེད། Deposit slip འདི་རེད་ར། ཨ་ནི་གཞན་མ་གཏོགས་འདི་Punjab National Bank ག་ཅིག་རེད་ཤག་འོ་འདི་Corporation Bank ལ་ཡང་ང་ཚོ་གཞན་པ་ཅིག་བྲིས་དགོས་ན་འགྲོ། ཨེ་འདྲ་རྩ་བ་ཉིད་ནས་མ་བསམ་པ་ལོ། གཞན་མ་ལོ། གཅིག་པ་གཅིག་སྲིད་རེད། Deposit slip ལབ་ན་ས་ཆ་ག་བ་ལ་འགྲོ་ནས་གཅིག་པ་འགྲོ་རེད་ར། རྒྱ་ང་གནད་འགག་དེ་གཅིག་པ་ཐུག་བསྡད་ཡོད་རེད། ཨ་ནི་མཚན་རྟགས་དེ་ཏིས་ཁ་ཁ་རུ་བཞུགས་དང་ཁོ་རང་ཚོ་ཀམ་པ་ནི་ཁོ་རང་གི་ལས་རྟགས་རུ་རྒྱག་འགྲོ་ར། འོ་འདི་མ་ཤེས། ཨ་ནི་ང་ཚོ་གི་deposit slip རྒྱག་སྟངས་དེ་ག་འདྲ་རེད་ལབ་པ་རེད་ཅེ་ན། ཨ་ནི་ང་ཚོ་གི་next slide དེ་ལ་ངེད་ཀྱི་རྒྱང་ནས་པར་ཅིག་རྒྱག་ཡ་ར། རྒན་ལགས་ང་ཚོ་གཟིགས་དང་། འདི་ངས་ཕྱེད་ཀ་ཕྱེད་ཀ་བཏང་ནས་རྒྱག་ཡ་ད་ལོ། གི་གསལ་པོ་མཐོང་ཡ་ཆེད་དུ་ལ། གཞན་པ་ཆེན་པོ་རྒྱག་ཤེས་ན་མཐོང་མི་འདུག་འོ་ཅིག་འདི་ན་གཟིགས་དང་ར། ང་ཚོ་གི་branch ལབ་དང་དང་པོ་ཉིད་ལ། Branch ལབ་དུས་ཙམ་པ་ཡིན་རྒན་ལགས་ཁྱོད་ཚོ་གི་སེ་ར་branch ལབ་པ་ཡན་ལག་ང་ཚོ་གི་bank འདི་རྒྱ་གར་རྒྱལ་ཡོངས་ལ་ཡོད་རེད་དེ། རྒན་ལགས་ཁྱོད་རང་ཚོ་གི་དངུལ་ཁང་སྒོ་ཕྱེ་ས་དེ་ཡན་ལག་ག་ལ་ཕྱེ་ཡོད་རེད་ལབ་པ་རེད་ཅེ་ན། ཡན་ལག་དེ་སེ་ར་ལ་ཕྱེ་ཡོད་ར། ཨ་ནི་འོ་ཅིག་སེ་ར་branch ལ་འགྲོ་དགོས་རེད་ད། གལ་སྲིད་བེ་ལ་ཀུ་པི་ལ་ཕྱེ་ཡོད་ན་བེ་ལ་ཀུ་པི་branch ལ་འགྲོ། ཀུ་ཤལ་ན་གར་ལ་ཕྱེ་ཡོད་ན་ཨ་ནི་རྒན་ལགས་ཁྱོད་ཚོ་ཀུ་ཤལ་ན་གར་branch ལ་ནི་འགྲོ་དགོས་ར། ཨ་ནི་date ལ་ད་ང་ཚོ་གི་ཏ་རིག་ག་དུས་ལ་ང་ཚོ་གི་པེ་ཤ་དེ་ཡར་བླུག་གི་ཡོད་མེད་འོ་འདི་གི་ཏ་རིག་གསལ་པོ་བྲིས། ངེད་ཀྱི་ན་ད་དཔེར་ན་ཏ་རིག་13ལ་ང་པེ་ཤ་བླུག་ག་འགྲོ་ཡ་ན་ཏ་རིག་13སྤྱི་ཟླ་དང་པོ་2021ལ་བྲིས་ལོ། ཉི་མ་ཟླ་བ་ཨ་ནི་ང་ཚོ་གི་ལོ་དེ་བྲིས། ཉི་མ་དང་ཟླ་བ་དང་ལོ། འོ་འདི་བྲིས་སྟངས་ཀྱི་form དེ། ཨ་ནི་རྗེས་ལ་ངེད་ཀྱི་ཨང་ཀི་རིང་པོ་ཅིག་བྲིས་དང་། འོ་འདི་ག་རེ་ལབ་ན་སོ་སོ་གི་ཡང་ད་ང་ཚོ་གི་དང་པོ་passbook ལ་སྦྱངས་ཡིན་པ། Passbook ནང་ན་སོ་སོ་དོ་བདག་སོ་སོ་རེ་རེ་ལ་account number རེ་རེ་ཡོད། སོ་སོ་bank account number ཡོད་ར། འོ་འདི་སོ་སོ་ག་ཅིག་གང་ཡིན་པ་དེ་བྲིས་རེད། རྒན་ལགས་ཁྱེད་ཚོ་གཉིད་མ་ལོག་ངས་འདི་ན་ངས་ཅིག་མར་ད་ལོ། འདི་ཡ་ད་ཡ་bank account number འདི་རེད་ད་ལོ། ད་name ལ་ད་མིང་། མིང་སོ་སོ་ད་ང་ཚོ་གི་bank ག་གི་ལ་ང་ཚོ་གི་སོ་སོ་གི་མིང་བཞག་ཡིན་ན་རེད། སོ་སོ་རྒན་ག་གི་མིང་ཡིན་ན་རེད། འོ་འདི་བྲིས། དོ་བདག་སོ་སོ་སྦྱིན་བདག་དེ་གི་མིང་། Name བསོད་ནམས་ལྷ་མོ་ལ་བྲིས་དང་། དྲི་བ་ཅིག་ང་ཚོ་བསྐུར་སོང་། What different are two ལ་དྲི་བ་དེ་སེའུ་ང་གོ་ཆོད་མ་སོང་། རྒན་ལགས་ཀྱི་ཁ་ལ་གྱོན་མེད། ཨ་ནི་མིང་ལ་ཨ་ནི་སོ་སོ་གི་མིང་དེ་བྲིས། མིང་དེ་ངས་ག་དུས་ནས་ཡོད་མ་རེད། Capital letter ལ་བྲིས་ན་ཡག་པོ། ག་ནས་ང་ཚོ་ཡི་གེ་ག་དུས་ནས་ཆུང་ཆུང་བྲིས་ན་ནོར་ཡས་ཀྱི་chances དེ་མང་ང་ཡོད། འོང་ཅི་ནི་ནོར་ཡས་ཀྱི་གོ་སྐབས་མང་ང་ཡོད་དུས་ཙམ་པ་ལ་ང་ཚོ་གི་ཡི་གེ་ག་དུས་ནས་ཆེན་པོ། ཡིག་ཆ་ལ་བྲིས་དུས་ཙམ་པ་ང་ཚོ་ངེས་པར་དུ་མང་ཆེ་ཡི་གེ་ཆེན་པོ་བྲིས་དགོས་ད་ལོ། Capital letter ཡང་ན་རྒན་ལགས་ཁྱེད་ཚོ་གཟིགས་དང་ར། ཨེ་འདྲ་བྲིས། ང་ཚོ་གི་PAN card རྒྱག་དགོས་ཡོད་ན་རེད། གང་རྒྱག་དགོས་ན་རེད། Write in block letter ལ། BLOCK block letter། Block letter ལབ་དུས་ཙམ་པ་ལ་ག་རེ་ལབ་ན་capital letter ལབ། ཁྱོད་རང་གི་ཡི་གེ་མིང་བྲིས་དུས་ཙམ་པ་ལ་capital letter ཐོག་ནས་བྲིས་ཡ་ལབ། ཡང་ན་write in block letters ལབ་དང་། འོ་འདི་དུས་ང་ཚོ་གི་ཡི་གེ་ག་དུས་ནས་ཆུང་ངུ་དེ་བྲིས་ལབ། དཔེར་ན་amount ལབ་དང་ང་ཚོ་གི་པེ་ཤ་ག་ཚོད་ཡར་བླུག་ཡིན་པས། ང་10000འགྲོ་བླུག་ཡིན་ལབ་དང་། ཨ་ནི་10000དེ་10000དེ་ཡར་བླུག་ལགས་སོ། ཨ་ནི་10000ཡར་བླུག་ཡར་དང་ཨ་ནི་ངེད་ཀྱི་10000ཡིན་ནའི་ཡག་པོ་བྱས་ནས་གཟིགས་དང་ར། རྒན་ལགས་ཁྱེད་ཚོ་10000གི་རྗེས་ལ་ངེད་ཀྱི་ཡ་འཕྲེད་ལ་ཐིག་གཅིག་འཐེན་ཡོད་རེད། ཨ་ནི་ཕར་ལ་ཐིག་གཅིག་འཐེན་དང་། འོ་དེ་ངེས་པར་དུ་འཐེན་དགོས་ད་ལོ། གཞན་པ་རྒན་ལགས་ཁྱེད་རང་ཡང་མི་གཅིག་གིས་ཡང་གཞན་པ་ཀླད་ཀོར་ཐལ་བ་གཅིག་བརྒྱབ་ཨེ་འདྲ་འགྲོ་བྱས་ན་ཚར་ཡང་། མགོ་ཚོས་སོང་། གནད་འགག་རོ་ཅིག་དཔེར་ན་ཆ་བཞག་ན། པེ་ཤ་ང་ཚོ་གི་bank ནང་ལ་པེ་ཤ་མང་པོ་བཞག་འགྲོ་བྱས་ན། ང་ཚོ་གི་ཁྲལ་ཁ་ཅིག་འདི་དུས་ངེས་འདི་ཚོ་ལིག་ར། Income tax ཁ་ཅིག་rate འགྲོ་ལིག་ར། འོན་ཏེ་ཨ་ནི་རྒན་ལགས་ཁྱེད་རང་གི་མི་གཞན་པ་ཅིག་ལ་བློ་སྐྱེན་ད་པེ་ཤ་དེ་ཡར་བླུག་རོགས་གྱིས་ལ། རྒན་ལགས་ཀྱིས་10000བྱིན་བཏང་རེད་དེ། ཡིན་ན་ཡང་ཕར་ཕྱོགས་ཀྱི་པེ་ཤ་རྒན་ལགས་ཀྱིས་ཅིག་འདི་ནང་བླུག་ར། ཁུ་སིམ་ཁུ་སིམ་ཀླད་ཀོར་ཐལ་བ་མང་པོ་ཅིག་རྒྱག་པ་རེད་བྱས་ན་ཨ་ནི་རྒན་ལགས་ཁྱེད་རང་མྱང་གི་ར། འོན་ཏེ་ཡིན་དུས་ཙམ་པ་ལ་ངེས་པར་དུ་འདི་ལ་ཡར་མར་བཟོ་བཅོས་རྒྱག་མ་ཐུབ་པའི་ཆེད་དུ་ལ། ཐིག་དེ་འཐེན་ཤོག་ཀླད་ཀོར་དེ་རྫོགས་ཚར་བ་ཙམ་གྱིས་ཐིག་དེ་ཕར་འཐེན་དགོས། འདི་ནང་ལ་བཟོ་བཅོས་རྒྱག་ཡ་མི་འགྱུར་རོ་ཡ། ཨ་ནི་next ལ་ག་རེ། Amount in words ལ་ད། Amount in words ལབ་དུས་ཙམ་པ་ལ་ག་ལབ་དགོས་རེད་ལབ་ན། པེ་ཤ་དེ་ཡིག་ཐོག་ལ་བྲིས་ལ། ག་ཚོད་བླུག་ཡ་ཡིན་མེད་དེ། ཨང་ཀི་ཐོག་ནས་མ་ཡིན་པ་ཡིག་ཐོག་ལ་བཀོད་ཡོད་ལ། ཡིག་ཐོག་ལ་བཀོད་དུས་ཙམ་པ་ཨ་ནི་ངེད་ཀྱིས་ད་གིན་10000བླུག་གི་ལ་ད། འོང་ཕྱིར་ཨ་ནི་ག་རེ། 10,000 rupees only ལ། རྒན་ལགས་ཁྱོད་ཚོ་འདི་ལ་block letter བྲིས་ནས། capital letter བྲིས་ནས་འབྲི་དགོས་ལོ། 10,000 rupees only ལ། དང་པོ་ངས་ཅེག་བྲིས་དུས་ཙམ་པ་ལ་ལ་ས་ངེས་པར་དུ་དེ་ཙམ་ལ་བྲིས་ཏེ་ཡོད་གལ་ཆེན་པོ་རེད། Only ང་གིས་འདི་ག་བླུག་གི་ཡིན། འདི་ག་སྟོན་གྱི་ཡིན་ལ་བྲིས་བྱས། Only ལ་ཡིན་དེ་བྲིས་དགོས་ད་ལོ། ཨིན་ཇི་གི་ཚིག་བྲིས་དུས་ཙམ་པ་ལ་only རྒྱག་དགོས་རེད། Amount ཡི་ཨང་ཀི་ནམ་བར་གྱི་ཐོག་ནས་བྲིས་ཀྱི་ཡོད་ན་ང་ཚོ་གི་ད་ཐིག་འདི་ཕར་འཐེན་ཞིག་ད་ཐིག་ཚུར་འཐེན་ཕར་འཐེན་ཞིག་ད་འོང་དེ་ཡིན་གཅིག་མིན་གཅིག་རྒྱག་དགོས་རེད། ཨ་ནི་ང་ཚོ་འདི་སི་ལིབ་རིང་པོ་དང་ང་ཚོ་ཤོག་གུ་རིང་པོ་ཅིག་དང་ད་ངས་ཤོག་གུ་ཆུང་བ་འདི་སྟོན་ད། ད་ཤོག་གུ་རིང་པོ་འདི་རྒྱང་སྟངས་ག་འདྲས་མེད། འོ་འདི་ནེག་སི་ཕལ་ཆེར་དུ་ལ་ཡོད། ནེག་སི་སི་ལའིཌ་ལ། འདི་འོ་འདི་རེད། ད་འདི་ནང་ལ་ག་རེ་ལབ་ན། འདི་རེད་ད། ཡང་གཅིག་པ་གཅིག་སེང་བྲིས་ཡ་རེད། ད་གིན་ཉིད་ལ་ཤོག་གུ་ཆུང་ཆུང་བྲིས་རྒྱུ་དེ་ཡོད་མ་རེད། ཟུར་ཕར་ཕྱོགས་དེ་ལ་སླེབས་ཀྱི་ཡོད་ང་ཚོ་རིང་པོ། འོ་འདི་ཨ་ནི། ད་ད་ར། བྷི་རན་ཆི་ལ་ད་སེ་ར་རང་འཇགས་བྲིས་ད། ཌེཊ་ལ་ཏ་རིག་དེ་རང་འཇགས་བྲིས་ད། ཨ་ནི་ཨ་ཀའུན་ཊི་ནམ་བར་ད་གིན་ཉིད་ལ་གང་བྲིས་ཡིན་པས་སོ་སོ་གི་ཨ་ཀའུན་ཊི་ནམ་བར་རང་འཇགས་བྲིས་ཡོད་རེད། མིང་ལ་ད་ད་ར་ཨ་ནི་སོ་སོ་གི་མིང་བྲིས་ཡོད་རེད། ཨ་ནི་མོ་བཱའིལ་ནམ་བར་དང་ཁ་བྱང་དང་ཨེ་འདྲ་བྲིས་ཡོད་མ་རེད། སྟོང་པ་བཞག་ན་འགྲིག་གོ། རྒན་ལགས་ཁོང་ཚོ་དེ་ཚང་མ་རྒྱང་དགོས་མ་རེད། གཙོ་བོ་པེ་ཤག་ག་ཚོད་ལོན་ཡ་མེད། ཨ་ནི་འོ་འདི་ཨང་ཀི་ཐོག་ནས་བྲིས་དགོས་རེད། ཡི་གེ་ཐོག་ནས་བྲིས་དགོས་རེད་ད། ཨ་ནི་ཡི་གེ་ཐོག་ནས་ངས་བྲིས་ད་རང་འཇགས་10,000 rupees only ལ་ད། ཨ་ནི་རྗེས་ལ། ང་ཚོ་གི་ད་སིག་ནེ་ཅར་དེ་སོ་སོ་གི་མཚན་རྟགས་བེང་ནང་ལ་མཚན་རྟགས་གང་བསྐྱོན་ཡོད་འོ་འདི་མཚན་རྟགས་བསྐྱོན་དགོས་རེད། གལ་སྲིད་མཛུབ་ཐེལ་བསྐྱོན་ཡོད་ན་མཛུབ་ཐེལ་རྒྱག་དགོས་རེད་ད་ལོ་དེ་ལ། ཨ་ནི་ང་ཚོ་གི་ད་ཧེ་གི་ཨང་ཀི་དེ་ལ་ད་ད་ར་cash deposit ལ་ད་ཁྱོད་རང་གི་པེ་ཤག་ག་ཚོད་བླུག་ཡས་ཡིན་པས་ལ་ད། འོ་འདི་དེ་ང་ལ་སྒོར་མོ་500་ནོར་ཡིན་ན་ངེད་ཀྱི་པེ་ཤག་ཡ་ཇ་མ་ཀ་རེ་དེ་ཡ་ང་སྒོར་མོ་500་500་500་ལོ་རེ་འདི་རེད་ད། ཨ་ནི་སྒོར་མོ་500་500་ཡིན་འདི་ཡིན་ན། 10000་ལ་ག་ཚོད་དགོས་རེད། སྒོར་མོ་500་20་ཡོད་ར། ཨ་ནི་གྲངས་ཀ་རྒྱབ་སོ་སོ་གི་སྒོར་མོ་500་ག་ཚོད་དོ། 20་ཡོད་ན་20་བྲིས། ཨ་ནི་སྒོར་མོ་1000་ག་ཚོད་དོ། འོ་འདི་བྲིས་ཡ། སྒོར་མོ་1000་10་ཡོད། ཡང་མིན་ན་2000་ཡིན་ན་2000་ལོར་ལྔ་ཡོད་ལ་ཡོད་མ་རེད། ཨེ་འདྲས་ཅིག་བྲིས་ས་འོ་འདི་རེད། ཁྱེད་རང་པེ་ཤག་སྒོར་མོ་100་ཁྱེར་ཡོད། སྒོར་མོ་100་ཇ་མ་ཀར་གི་ཡོད། སྒོར་མོ་500་ཡར་བླུག་གི་ཡོད། འོ་འདི་ལྟ་ཡ་ཆེད་དུ་རེད་ལོ། ཨ་ནི་འོ་འདི་ཨ་མའུན་ཊི་འདི་བྲིས་ན་འགྲིག་རེད། ཨ་ནི་རྒན་ལགས་ཁྱེད་ཚོ་འདི་ཚང་མ་ཡག་པོ་ཞིག་ལྟ་འདི་ར། པར་འདི་སོ་སོ་ལག་པ་རག་གི་ར་ད་འདི། ཨ་ནི་སྦྱོང་བ་ཕ་གི་ལ་རྒྱང་འགྲོ་དུས་གཅིག་པ་གཅིག་སེང་མིག་བཏང་བྲིས་ན་འགྲིག་གོ། ཨ་ནི་སོ་སོ་གི་ཨ་ཀའུན་ཊི་ནམ་བར་དང་མིང་འདི་ཚོ་གཅིག་པོ་བཟོ་བཅོས་རྒྱག་ཡ་ར། ཨ་ནི་རྒན་ལགས་ཁྱེད་ཚོ་འདི་སྒང་དེ་གཟིགས་དང་། གལ་སྲིད་50000་ལས་ལྷག་དེ་སྒང་ལ་ཆུང་ཆུང་ཅིག་བྲིས་དང་། པན་ནམ་བར་ལ་བྲིས་དང་། PAN པན་ནམ་བར་དེ། འོ་འདི་གང་ལ་དགོས་རེད་ལབ་ན་ཡོད་མ་རེད། གལ་སྲིད་རྒན་ལགས་ཀྱིས་50000་ལས་མང་ང་བེང་ནང་ལ་ཡར་བཅུག་ག་འགྲོ་གི་ཡོད་ན། ཡར་བླུག་གི་ཡོད་ན་བེང་ནང་ལ། ཨ་ནི་རྒྱ་གར་གྱི་ཁྲིམས་རེད། ཨ་ནི་རྒྱ་གར་གྱི་Income Tax Department གྱིས་ངེས་པར་དུ་རྒན་ལགས་ཁྱོད་རང་ཚོ་པན་ཀཱར་ཌི་ནམ་བར་བྲིས། སོ་སོ་གི་པན་ཡོད་ར། འོ་ཅི་ནི་པན་ནམ་བར་ཡིན་གཅིག་མིན་གཅིག་བྲིས་དགོས་ད་ལོ། འོ་ཅི་ནི་ཨ་ནི་50000་མ་བླུག་49,000་བླུག་ནས་འགྲིག་གོ། 50000་ཟིན་ཡོད་མ་ར། པན་ཀཱར་ཌི་སྤྲད་ཡོད་མ་རེད། འོ་འདི་འགྲོ་རེད། ད་ང་ཚོ་གི་འདི་རྒྱང་སྟངས་འགྲོ་ཅིག་འདི་ནི་ཡང་ད་ཤོག་གུ་ཕྱེད་ཀ་ཕྱེད་ཀ་བཏོན་ས། ཨ་ནི་ཤོག་གུ་ཚང་མ་འགྲོ་རྒྱང་ན་ཨ་ནི་རྒན་ལགས་ནེག་སི་སི་ལའིཌ་ལ་འགྲོ་ད། འདི་ནི་རྒྱ་བླུག་ཡོད་ན། ཨོ་ཀེ་ཐེང་། ལོས། ཨ་ལས། ད་འོ་འདི་འགྲོ་ཅིག་རེད། ད་གིན་ཉིད་ལ་ཤོག་གུ་རྒྱང་ཡ་དེ་ཡོད་མ་རེད། རྒན་ལགས་དགོངས་དག་པར་དང་ཤོས་དེ་ལ་ཅིག་འགྲོ་ག་རྒན་ལགས་ཧ་གོ་ཡ་ཆེད་དུ། སི་ལའིཌ། འོ་འདི་རྙེད་ལ་སི་ལའིཌ། འདི་ཕྱེད་ཀ་འདི་ཆ་ས། འོ་འདི་རྙེད་ལ། ཕྱེད་ཀ་འདི་ཆ་ས། ད་འོ་འདི་སྒང་འདི་ལ་ཅིག་རྒན་ལགས་ཕེ་ད། འདི། ད་གིན་ཉིད་ལ་ངེད་ཀྱིས་ཕྱེད་ཀ་ཕྱེད་ཀ་རྒྱང་སྟངས་སྟོན་ས། ད་འོ་འདི་ཡ། ཨ་ལས་པར་ན་འདི་ག་སུ་ཐེབས་མི་འདུག་དགོངས་དག་ཡིན། ད་འོ་འདི་ཚང་མ་དེབ་གཅིག་ལ་རེད་ད། ཨ་ནི་ང་ཚོ་ཡི་རྒན་ལགས་ང་ཚོ་པེ་ཤག་བསྡུས་ཚར་ན་ཕྱེད་ཀ་རེད། ཨ་ནི་སོ་སོ་ལ་ཕྱེད་ཀ་འཛིན། སོ་སོ་ཉར་ཡ་ཅིག་ད་ཕྱེད་ཀ་ཨ་ནི་ཁོ་རང་ཚོ་ཉར་གི་ད། འོ་འདི་འགྲོ་རེད། རྒྱང་ང་དེ་གཅིག་པ་གཅིག་སེང་རེད། གཡས་དང་གཡོན་ཕྱོགས་འདི་གཉིས་ཀ་རྒྱང་ང་། ལགས་སོ། ད་ང་ཚོ་གི་ལཱསི་ནེག་སི་སི་ལའིཌ་འདི་ལ་འགྲོ་ན་འདི་ཤག་རྒན་ལགས། ད་ང་ཚོ་གི་ཌི་པོ་ཟིཊ་སི་ལིབ་རྒྱང་སྟངས་འདི་ཨེ་འདྲ་འགྲོ་གི་རེད། ཨ་ནི་རྒན་ལགས་ཁྱོད་ཚོ་ལས་སླ་པོ་དཔེ་རེད། ད་གལ་སྲིད་ད་ཕ་གི་ལ་འགྲོ་ད་ཡང་སྐད་ཆ་བཤད་དགོས་ར། ཡང་ལམ་སང་འོ་ར་ཌི་པོ་ཟིཊ་སི་ལིབ་མཚམས་མཚམས་ཕ་གི་ལ་བཞག་ཡོད་མ་རེད། སོ་སོ་ཡི་ཁྱི་ཆོག་ཆོག་ཡོད་མ་ར། ཨ་ནི་རྒན་ལགས་དེ་ཚོ་ཁོང་ཚོ་ལ་སྤྲད་ད་ལབ་དགོས་ར། འོ་འདི་དུས་ག་འདྲས་ལབ་དགོས་ལབ་ན་ཨ་ནི། Good morning, sir. ཡང་མིན་ན་བུ་མོ་གཅིག་བསྡད་ཡོད་ན། Good morning, ma'am. Hope you are having a wonderful day. རོ་ད་འོ་འདི་ལབ་ནས་འགྲིག་གོ་རེད། ཡང་མ་ལབ་ནས་འགྲིག་གོ་རེད་ད་ལོ། Good morning, sir, ma'am. འགྲོ་ལབ་ད། ཨ་ནི་ཁྱོད་རང་ཉི་མ་ཨ་འདྲ་བ་ད་ཡག་པོ་ཡག་པོ་འགྲོ་གི་ཡོད་སྨོན་ལམ་ཡོད་ཟེར་ད། སོ་སོ་གི I hope you are having a wonderful day. རོ་ད་ད་ག་སྐད་ཆ་འགྲོ་བཤད། ཨ་ནི་རྗེས་ལ་ག་ལབ་དགོས་རེད། Sir, I want to make a deposit. ང་པེ་ཤག་ཡར་བླུག་དགོས་ཡོད། པེ་ཤག་ཇ་མ་ཀར་དགོས་ཡོད་འགྲོ་ད། Can you please give me a deposit slip? ད་སྐད་ཆ་དྲི་སྟངས་ཨེ་འདྲ་འགྲོ་རེད། Sir, I want to make a deposit. Can you please give me a deposit slip? འགྲོ་ད། སར་ང་པེ་ཤ་ཡར་བླུག་དགོས་ཡོད། བྱས་ཙང་ཨ་ནི་རྒན་ལགས་ཀྱིས་ང་ལ་པེ་ཤ་བླུག་ཡས་ཀྱི་དེ་སི་ལིབ་དེ་སྤྲད་རོགས། ཤོག་གུ་དེ་རྒྱག་ང་དེ་སྤྲད་རོགས་བྱེད་ད་ལབ། འོ་འདི་སྐད་ཆ་བཤད་སྟངས་དེ་འདྲས་འགྲོ་ར། ཨ་ནི་འོ་འདི་ད་སོ་སོ་ལག་པ་ལ་རག་སོ་སོ་གི་རྒྱག་ང་དེ་རྒྱག་ཚང་མ་རྒྱག་ཚར་ཡིན་ན་ཨ་ནི་རྗེས་ལ་སྐད་ཆ་གང་ལབ་དགོས་རེད་ལབ་ན། ཨ་ནི་ད་རྒན་ལགས་ད་ལྟ་སེ་ར་ལ་ད་ག་ལ་པེ་ཤ་ཡར་བླུག་ས་དེ་ག་ལ་ཧ་གོ་གོ་ར། གལ་སྲིད་ཧ་མ་གོ་མཁན་ཅིག་ཡིན་ན་ས་ཆ་གཞན་པ་ལ་སླེབས་ནས་ཧ་མ་གོ་བ་ཡིན་ན་རེད། ཡང་མིན་ན་ཕ་གི་ལ་སླེབས་ནས་ཧ་མ་གོ་མཁན་ཅིག་ཡིན་ན་སེ་ར་ལ་གི་ང་ཚོ་ཨ་ནི་མི་དེ་ལ་སྐད་ཆ་དྲིས་ནས། Where, sir? ལབ་ན་འགྲིག་གོ་ར། ཡང་མིན་ན། Where should I submit the deposit slip, sir? ལབ་དགོས་ཚེ་ས། ང་ཚོ་གི་ཨ་ནི་ངེད་ཀྱི་deposit slip དེ་ག་ལ་ཡར་ཇ་མ་བཀར་དགོས་རེད་འགྲོ་ད། ག་ལ་ཡར་སྤྲད་དགོས་རེད། རྩིས་ག་ལ་སྤྲད་དགོས་རེད་ཟེར་ནས་འོ་འདྲ་སྐད་ཆ་དྲིས་ནས་འགྲིག་གོ་ཚིག་དེ་ཡ། སྐད་ཆ་བཤད་ཡ་ཞིག་འདུག་ལ། ལས་ཀ་དེ་ཚང་མ་སྒྲུབ་ཚང་མ་བྱས་པ་རེད་ཅེ་ན། Thank you so much, sir. Have a nice day. འགྲོ་ད། ཨ་ནི་ཐུགས་རྗེ་གནང་། ཨ་ནི་ཉི་མ་སྤྲོ་བོ་ཡོང་བ་ཤོག་འགྲོ་ད། འོ་འདྲ་འགྲོ་ལ་ཨ་ནི་རྒན་ལགས་ཁྱེད་རང་ཚོ་སྨྱུག་ཁང་ནས་མར་ཐོན་ཤག་ན་འགྲིག་གོ་རེད་ཡ། ད་འོ་འདྲ་འགྲོ་ཅིག་དེ་སྐད་ཆ་བཤད་སྟངས། Good morning, sir, ma'am. Hope you are having a wonderful day. Sir, I want to make a deposit. Can you please give me a deposit slip? Where should I submit the deposit slip, sir? Thank you so much, sir, ma'am. Have a nice day. Or have a wonderful day. འགྲོ་ད། འོ་འདྲ་འགྲོ་ལ་རེད་ལོ། སྐད་ཆ་བཤད་སྟངས་འདི་ཚོ་འོ་འདི་ཚོ་ཏོག་ཙམ་ཚིག་འདི་ཚོ་ཡོད་མ་རེད། རྒན་ལགས་འོ་ཚོ་ངག་ཐོག་ཟིན་ན་འགྲིག་གོ་རེད་ཨིན་ཇི་དེ། ཨ་ནི་ངག་ཐོག་ཟིན་ནས་སྐད་ཆ་བཤད་ནས་ཡར་མར་འགྲོ་འདུག་ར། སྐད་ཆ་གི་ར་འཕྲོད་འགྲོ་རེད་ཡ། ག་ལེ་ག་ལེ་འོ་འདྲ་འགྲོ་རེད། ཨ་ནི་next page. ད་དང་པོ་རྒན་ལགས་ང་ཚོ་ད་འདི་ད་ང་ཚོ་page slide next ཅིག་ཡོད་རེད་ད་ར། ཨ་ནི་རྗེས་ལ་ང་ཚོ་འོ་འདི་རྫོགས་ཚར་འདུག་ལོ། ཨ་ནི་རྒན་ལགས་ཀྱིས་ཚོ་ཨམ་ཅོག་ཀྲོང་ཀྲོང་བྱས་ནས་ཉན་ཤོག་ཨ། ད་last འོ་འདི་སླེབས་ཡོད་རེད། ཨ་ནི་དང་པོ་ཅེག་ག་ཅིག་ལབ་ས་ཡིན་ནའི་ཅེག་འདི་རྒྱག་སྟངས་དང་ལབ་བེད་སྤྱོད་བཏང་སྟངས་ལབ་རེད་དེ། ཡིན་ནའི་འདི་གི་ཁེ་ཕན་དང་འདི་གི་སྐྱོན་གྱི་ཡོད་རེད་ད་ར། བེད་སྤྱོད་ཡག་པོ་བཏང་མ་ཐུབ་ན་སྐྱོན་གྱི་ཡོད་ར། འོ་འདི་སྐྱོན་དང་གང་ཡོད་མེད། ཁེ་ཕན་གང་ཡོད་མེད་འདི་སོ་སོ་ཧ་གོ་བ་འདྲ་བྱས་ན་ཨ་ནི་ད་འདོད་བེད་སྤྱོད་བཏང་བ་འདྲ་བྱས་ན་ཨ་ནི་ཡོད་ཡག་པོ་འགྲོ་ར། འོ་བྱས་དང་པོ་ཉིད་ལ་སྐྱོན་དང་ཁེ་ཕན་འདི་ཧ་མ་གོ་ཉིད་ནི་བེད་སྤྱོད་བཏང་ན་ཨ་ནི་ཡང་ཆོ་ཞེ་དྲག་ཡོད་མ་ར། ད་ང་ཚོ་གི་དང་པོ་topic འདི་ག་རེ་ལབ་ན། What are the advantages of using check? ང་ཚོ་གི་ཅེག་བེད་སྤྱོད་བཏང་ན་ཁེ་ཕན་གང་ཡོད་རེད་འདྲ་བོ་ལབ་འདྲ་བྱས་ན་དང་པོ་འདི་ལ་གཟིགས་ད་ར། It is more convenient than carrying cash around, thus reducing the risk. ལ་ད་convenient ལབ་ན་སྟབས་བདེ། སྟབས་བདེ་བོ། འོ་འདི་ལ་ཨིན་ཇི་ཚིག་ག་རེ་ན་སྟབས་བདེ་བོ་ལབ་འདི་ག་ཅིག་ཨིན་ཇི་ཚིག་ལ་ག་ལབ་ཀྱི་རེད་ན་ཚིག་ཆོག་པོ་ཅིག་རྒྱག་དགོས་ན་རྒན་ལགས་convenient ལབ་ད་ལ། It is more convenient than carrying cash around, thus reducing the risk. ལབ་ད་འོ་འདི་ག་ལབ་དགོས་རེད་ལབ་ན། ང་ཚོ་གི་ཡ་ཟིང་གི་ནང་དང་ཨེ་འདྲི་ནང་ལོགས་ཡང་མིན་ན་ཇོ་ལ་ཨེ་འདྲི་ནང་ལོགས་ལ་ས་ཆ་ཐག་རིང་པོ་ལ་འགྲོ་དགོས་ན་རེད། ཨེ་འདྲི་ལ་ང་ཚོ་པེ་ཤ་མང་པོ་ཁྱེར་ནས་འགྲོ་ན་བཅོམ་པའི་ཉེན་ཁ་ཡོད་རེད། བརླག་སྟོར་ཤོར་བའི་ཉེན་ཁ་ཡོད་རེད། ད་ཉེན་ཁ་མང་པོ་ཅིག་འཁྲིག་ར། འཕྲོག་པའི་ཉེན་ཁ་ཡོད་རེད། ཉེན་རྟོག་པ་འདི་ལས་འཕྲོག་པའི་ཉེན་ཁ་ད་བརླག་ཡ་གི་chances ཨེ་འདྲ་མང་པོ་ར། འོང་བྱས་ནས་པེ་ཤ་ཕོན་ཆེན་པོ་ཨེ་འདྲ་ཁྱེར་ནས་འགྲོ་མ་དགོས་ཆེད་དུ་ཡོད་མ་རེད། ཤོག་གུ་གཅིག་རང་གཅིག་སྟོང་པ་ཁྱེར་འགྲོ་ན་འགྲིག་གོ། ཤོག་གུ་དེ་བརླག་ནས་ཁེ་ཕན་ཡོད་མ་རེད། རྒན་ལགས་ཁྱེད་རང་ཚོ་ལ་གང་དགོས་ཅིག་བརླག་ཡོད་མ་རེད། འོང་བྱས་ནས་ཨ་ནི་ང་ཚོ་གི་ཁེ་ཕན་གཅིག་གལ་ཆེ་ཤོས་དེ་ག་རེ་ལབ་ན་པེ་ཤ་མང་པོ་ཡར་མར་ཁྱེར་ནས་འགྲོ་བ་ལས་ད་ཅེག་སྟོང་པ་གཅིག་ཁྱེར་ནས་འགྲོ་ན་སོ་སོ་པེ་ཤ་བཏོན་ཆོག་ཆོག་ཡོད་ར། ཡི་གེ་སོ་སོ་བྲིས་ཡ་ར། འོ་འདི་ལ་འོ་ཁེ་ཕན་གཉིས་པ་འདི་ག་རེ་ལབ་ན། Payments can be stopped if necessary. དཔེར་ན་ཆ་བཞག་ན་ང་ཚོ་གི་ཅེག་བྲིས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དེ་རིང་རང་ཉི་མ་ག་ཅིག་ཏ་རིག་བྲིས་སྤྲད་དགོས་རེད་ལབ་ན་མ་རེད། ཉི་མ་ལྔ་བཅུ་བདུན་ཕྲག་གཅིག་ག་ཅིག་རྗེས་ག་ཅིག་རྙེད་ག་ཅིག་ཡོད་མ་རེད། སྤྲད་ནས་བཞག་ན་འགྲིག་གོ་ར། ཨ་ནི་གལ་སྲིད་རྒན་ལགས་ཁྱེད་རང་ཚོ་གིས་དེ་རིང་ཏ་རིག་9་འདྲ་བྱས་ན་ཏ་རིག་19་ག་ཅིག་རྒན་ལགས་ཀྱིས་ཅེག་ཅིག་བྲིས་ནས་སྤྲད་ཚར་ད། ཨ་ནི་ལམ་སང་བེང་ལ་ཕོན་བཏང་ཡ། ཨོ་ངེད་ཀྱིས་ཅེག་ཨེ་འདྲས་སྤྲད་ཚར་ཡིན། ཡིན་ནའི་ཅེག་འདི་པེ་ཤ་མ་སྤྲད་རོགས་བྱེད་ལབ་ཡ། ཧ་གོ། ཨེ་འདྲས་རྙེད་ནས་བེང་ལ་ལབ་བཞག་ན་ཇོ་ང་མི་འདི་པེ་ཤ་སྟོན་ག་འགྲོ་ན་ཨ་ནི་པེ་ཤ་སྤྲད་ཀྱི་མ་རེད། འོ་འདྲས་འོ་འདྲས། ཡིན་ནའི་ང་ཚོ་གི་པེ་ཤ་ཁ་ཐུག་ལག་པ་ལ་སྤྲད་ཚར་བ་ཡིན་ན་ཨ་ནི་ང་ཚོ་གི་རྗེས་ལ་པེ་ཤ་ཚུར་ལ་རག་ཡ་དཀའ་ལས་ཁག་པོ་དང་མི་བརླག་འགྲོ་ཡ་ཉེན་ཁ་ཡོད་རེད། འོ་འདྲས་བྱས་ནས་ཅེག་འདི་གཅིག་གལ་ཆེན་པོ་གཅིག་རེད། ཨ་ནི་checks are safer if crossed. ངེད་ཀྱི་ཁ་སང་ཅེག་གི་left side གཡོན་གྱི་ཕྱོགས་ལ་ཨ་ནི་ཐིག་ཨེ་འདྲས་ཕར་ལ་འཕྲེད་ཐིག་ཨེ་འདྲས་གཉིས་འཐེན་དང་། འོ་དེ་འཐེན་ན་ཅེག་དེ་རྦད་བརྟན་པོ་བརྟན་པོ་འགྲོ་གི་རེད་ད་ར། And one does not have to count notes and risk making counting mistakes ལ་ས། དཔེར་ན་ཅེག་བྲིས་པ་རེད་ཅེ་ན་སྟོང་ཕྲག་10་བྲིས་ཀྱི་ཡོད་ད་ལབ་ན་སྟོང་ཕྲག་10་ལ་བྲིས། སྟོང་ཕྲག་10་ཨིན་ཇི་གི་ཐོག་བྲིས། ཨ་ནི་སྤྲད་བཞག་ར་ལག་པ་ལ། ཡིན་ནའི་པེ་ཤ་དངུལ་རྩིས་ཀྱང་སྤྲད་དགོས་ན་ཨ་ནི་སྒོར་མོ་100་གཅིག་བྱས་གཉིས། ཡིན་ལ། འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ང་ཚོ་གྲངས་ཀ་རྒྱག་གྲངས་ཀ་གི་མ་ནོར་བའི་གི་chances མང་པོ་འདུག་འོ་དེ་ལ་འོ་ར། ཨ་ནི་ཁེ་ཕན་གཅིག་ཉི་མ་དེ་རིང་ཡིན་གཅིག་མིན་གཅིག་ཏ་རིག་བྲིས་དགོས་མ་རེད། ངས་མགྱོགས་མ་མགྱོགས་མ་ཅིག་ཏ་རིག་བྲིས་ནས་སྤྲད་ནས་འགྲིག་གོ། ཨ་ནི་མགྱོགས་མ་ཁྱོད་རང་སྤུན་ཀྱག་ཅིག་འགྲོ་ཡ་ཡིན་ན་རེད། ཨ་ནི་ངས་ནི་བྲིས་ནས་བཞག་ཏ་རིག་མ། ཁོ་རང་ཚོ་གི་འགོ་དུས་ཙམ་པ་ཏ་རིག་དེ་བྲིས། ཨ་ནི་བེང་ལ་སྤྲད་ག་བྱས་ན་ཏ་རིག་དེ་ག་རང་ལ་པེ་ཤ་སྤྲད་འདུག་ག་ནས་བེང་གི་ཡ་ས་ཆ་ག་བ་ལ་ཡོད་པ་འདྲ་བྱས་ན། ཨ་ནི་དེ་ཁེ་if lost ཨ་ནི་ཁེ་ཕན་མཐའ་མ་དེ་ག་རེ་ལབ་པ་འདྲ་བྱས་ན་གལ་སྲིད་ཡ་ང་ཚོ་གི་ཅེག་དེ་བརླག་པ་འདྲ་བྱས་ན་ཡོད་མ་རེད། ཨ་ནི་ང་ཚོ་གི་བེང་གི་བརྒྱུད་ནས་ང་ཚོ་གི་ཅེག་དེ་བརླག་རྒྱུ་དེ་ཚོ་ཧ་གོ་ཡ་གོ་བ་གོ་ལ་འགྲོ་དང་སུས་བཏོན་འདུག་ལབ་ནས་ཡ་ཟིན་ཐུབ་ཡ་གི་ཡ་འདི་ཡོད་ང་ཚོ་གི་ཅན་སེས་མང་ང་། ད་འོ་འདི་ང་ཚོ་གི་ཁེ་ཕན་འདི་ག་རུ་ཆ་ས་ད་སྐྱོན་ག་རེ་ལབ་ན་ནེག་སི་ཊི་འགྲོ་ད་ར། ད་འདི་སི་ལའིཌ་མཐའ་མ་དེ་ཡིན། རྒན་ལགས་ཁྱོད་ཚོ་གཉིད་ཚོགས་མ་རྒྱག་ར་ག་འདྲས་འདུག་ཧ་ཡོང་། Disadvantages of check ལ་ད་ཡི་གལ་སྲིད་ཡ་ད་ཁྱོད་ཁྲི་1་ཁྱེར་འདུག་ལ་རྫིག་མདོག་ཁྲི་ནས་སྤྲད་ད་ཡིན་ནའི་ཕར་ཕྱོགས་དེ་ཉིད་དེ་གི་ཡ་བེང་ལ་པེ་ཤ་མེད་ག་བྱས་ན་འོང་དེ་ཡ་འདི་ ད་སྒྲ་ཡག་པོ་འཇིག་གི་མི་འདུག་ སྐྱོན་གཅིག་དེ་ག་རེ་ལབ་ན་ང་ཚོ་གི་དུས་ཚོད་དཔེ་མང་པོ་ཟ་གི་རེད་ལ། ཧེ་ལོ་རྒན་ལགས་གསན་གྱི་འདུག་གོ་གི་འདུག་གོ་གི་འདུག་དཔེ་ཡག་པོ་འདུག་ད་ཡང་གོ་གི་འདུག་ལགས་སོ། ད་མཐའ་མ་དེ་ལ་ཡིན་ད་ལོ། སྐར་མ་1་ཤོག་ཨ། རྒན་ལགས་སི་ལའིཌ་མཐའ་མ་དེ་སྟོན་རོགས་བྱེད་ད། ང་ཚོ་གི་ད་སྐྱོན་གང་ཡོད་མེད་ལབ་དགོས་ར། སྐྱོན་གཅིག་དེ་ང་ཚོ་གི་གང་ལབ་སོང་ལབ་ན་ཕར་ཕྱོགས་དེ་གི་རྫིག་མདོག་ཁྲི་1་ཁྱེར་རྒྱུ་ལ་འཕྲིན་སྤྲད་ག་བྱེད་ད་ར། ཡིན་ན་ཡང་ཕར་ཕྱོགས་མི་དེ་གི་དོ་བདག་དེ་གི་དངུལ་ཁང་ནང་དངོས་གནས་ཁོ་ར་པེ་ཤ་མེད་པ་འདྲ་བྱས་ན་ཁྲི་1་དེ་སྟོང་པ་ཡི་གེ་བྲིས་བཞག་རྒྱུ་ཅིག་རེད་མ་གཞི་ཁྲི་1་ལེན་འགྲོ་ཡོད་མ་རེད་ད་ར། འོ་འདི་སྐྱོན་གཅིག་བྱས། གཅིག་དེ་ག་རེ་ལབ་ན་ང་ཚོ་གི་ཅེག་དེ་ཕར་ལ་འཕྲེད་ལ་ཐིག་བརྒྱབ་ནས་སྤྲད་དུས་ཙམ་པ་ལ་ག་རེ་ལབ་ན་ངེས་པར་དུ་མི་དེ་ཕར་ཕྱོགས་དེ་ལ་ཡོད་མ་རེད། བེང་ཨ་ཀའུན་ཊི་ཅིག་དགོས་ཡོད་རེད་ད་ར། བེང་ཨ་ཀའུན་ཊི་དེ་མེད་ན་ཨ་ནི་ང་ཚོ་གི་པེ་ཤ་ལག་པ་ལ་སྤྲད་ཀྱི་མ་རེད། གལ་སྲིད་ཅེག་དེ་ལ་ང་ཚོ་གི་ཟུར་ལ་རྟགས་འཕྲེད་ཐིག་འདི་བརྒྱབ་ཡོད་ན་ག་རེ་ལབ་ན་ང་ཚོ་གི་བསྟན་བཅོས་ཤེས་ཐུབ་སྦྱིན་བདག་དེ་ཕར་ལ་རྒྱག་ར། ལན་ཁག་འགྲོ་ངེས་ལན་ཁག་འགྲོ་ངེས་དེ་ལ་དཀའ་ངལ་འཕྲད་ཀྱི་རེད་ལབ་དགོས་རེད་ད་ར། གཉིས་པ་དེ་ལ་ག་རེ་ལབ་ན་ཡོད་མ་རེད། Checks are not legal tender and creditors may refuse to accept them ལབ་ད་ར། འོ་འདི་ག་ལབ་དགོས་རེད་ལབ་ན་ང་ཚོ་གི་ཅེག་འདི་ང་ཚོ་གི་ཤོག་གུ་གཅིག་སྤྲད་ནས་ཚོང་ཁང་ལ་འགྲོ་ནས་ཡ། ད་བིལ་འདི་སྒོར་མོ་2000་སླེབས་ཤག་ལབ་ར། ང་ཚོ་གི་རྫིག་མདོག་གོ་ཅེག་བྱས་ནས་ཡ་སྒོར་མོ་2000་གཡར་ལབ་ན་ལེན་གི་མ་ར། ཚོང་པ་ཁ་ཤས་ཀྱིས་པེ་ཤ་ཁྱེར་ཤོག་ལབ་ར། ཤོག་གུ་འདི་ང་གང་བྱེད་དགོས་རེད་ལབ་ད། འོ་འདི་གི་ཉེན་ཁ་ཡོད་རེད་ལབ་པ་རེད་ད་ར། ཨ་ནི་གཅིག་ག་རེ་ལབ་ན། བེང་གིས་ཨ་ནི་ང་ཚོ་གི་ཅེག་བུག་དེ་ཚོ་བེད་སྤྱོད་བཏང་ག་ལ་མཚམས་མཚམས་ཨ་ནི་ང་ཚོ་གི་དངུལ་ནམ་རྒྱུན་ལས་ཡང་མང་ང་དངུལ་ཏིས་ད་སྤྲད་དགོས་རེད་ཡ། འོ་འདི་རོ་གཅིག་བྱས། ཨ་ནི་གལ་སྲིད་ཅེག་ང་ཚོ་གི་ཁྲི་1་སྤྲད་ནས་ཡ་མི་ཕར་ཕྱོགས་དེ་གི་ཁྲི་1་ལེན་ག་འགྲོ་དུས་ང་ཚོ་གི་བེང་ནང་ལ་ཁྲི་1་དེ་མེད་པ་འདྲ་ཅིག་ཡིན་ན་ཨ་ནི་བེང་གིས་ང་ཚོ་ལ་ཉེས་པ་ལ་ཉེས་པ་གི་མཚོན་བྱེད་ལ་ང་ཚོ་ལ་པེ་ཤ་ཡ་བསྡུ་གི་རེད་ད་ལོ། འོ་འདི་རོ་འདི་ད་སྐྱོན་འདི་འོ་འདི་ཡོད་ད་ཅེག་བུག་བེད་སྤྱོད་བཏང་ཡ་ལ། ལགས་སོ། ཨ་ནི་དེ་རིང་འོ་འདི་ག་སྤྲོ་ཅིག་ཡིན། Okay, thank you very much. ད་རྒན་ལགས་ཁྱེད་ཚོ་གི་ཅེག་བུག་དགོས་ཡོད་ན་ཨ་ནི་སོ་སོ་གི་ཨེབ་ལི་ཀེ་ཤན་བྲིས་ཡ་དེ་ངེད་ཀྱི་དང་པོ་རྒན་ལགས་ཁྱེད་ཚོ་ལ་ལབ་ས། རྒན་ལགས་ཁྱེད་ཚོ་གཅིག་པ་གཅིག་སེང་བྲིས་ན་འགྲིག་གོ་ད་ར། ཨ་ནི་འོ་འདི་གི་མིང་དེ་ཚོ་སོ་སོ་བརྗེ་པོ་རྒྱག་དགོས་ར། འོ་འདི་འགྲོ་མ་ཤེས། གཞན་པ་ཚང་མ་གཅིག་པ་གཅིག་སེང་བྲིས་ན་འགྲིག་གོ་རེད། ཨ་ནི་ང་ཚོ་གི་ངག་ཐོག་ཟིན་མེད་ལ་ངོ་ཚ་ཉའོ་བྱེད་ད། ངག་ཐོག་ཟིན་མེད་ལ་ངོ་ཁྱོན་ནས་ཚ་བ་མ་རེད་ལོ། ཨིན་ཇི་དེ་ཚོ་ཡིན་ན་ངག་ཐོག་ཟིན་ད་ར། མཇུག་མ་ལ་བྲིས་དུས་བྲིས་དུས། ཨ་ནི་བྱང་འགྲོ་གི་ར། ཨ་ནི་འདི་དུས་ཙམ་པ་སོ་སོ་གི་ཚིག་གསར་བ་གསར་བ་གསར་བ་ཡིན་དུས་བཟོས་སྟངས་གཞི་ནས་ཤེས་ཀྱི་རེད། ང་བས་སྔོན་མ་ངག་ཐོག་ཟིན་གྱི་ཡོད་ཡ། ཨ་ནི་མི་ཁ་ཤས་ཡང་ཆེད་ལས་རྒྱག་གི་རེད་ད། ཨིན་ཇི་ངག་ཐོག་ཟིན་ནས་དང་ཨེ་འགྲོ་ད། སོ་སོ་ལ་རྩལ་མེད་པ་འགྲོ་དང་ཏིས་ལྐུགས་པ་འགྲོ་ལྟ་འགྲོ་ཏིང་རྩེ་གི་ད་ར། ཡིན་ན་ཨེ་འདི་ཁྱོན་ནས་མ་རེད། ངག་ཐོག་ཟིན། ཨ་ནི་རྗེས་ལ་ག་ལེ་ག་ལེ་ཚིག་འདི་ཡར་རྒྱས་བཏང་ཡ་ཅེས་མ་ཤེས་ང་ལ་ད་ཅིག་བྲིས་ཡ་ཡོད་ན་ཡག་གི་ར། འོ་འདི་རྩིས་རྒྱག་ལོ། ལགས་སོ། འོ་འདི་འགྲོ་རེད། Okay, thanks. ལགས་སོ། ལགས་སོ། ཨ་ནི་དྲི་བ་ཨེ་འདྲ་ཡོད་ན། ཨ་ནི་ད་གིན་ཉིད་ལ་ང་ཅེཊ་འདི་ལ་དྲི་བ་ཅིག་སླེབས་ས་ར། འོ་འདི་ག་རེ་ང་ཚོ་གི་པེ་རེན་ཐི་སིས་དང་ཡང་ཕ་ལ་ཝར་བྷ་རེ་ཀེཊ་ཅིག་རྒྱག་གི་དང་འོ་འདི་གི་བར་ལ་ཁྱད་པར་ག་ཡོད་རེད་ལབ་ས་ར། ཁྱད་པར་དབྱིབས་ཀྱི་ཆ་ནས་ཁྱད་པར་མ་ཤེས། ང་དོན་གྱི་ཆ་ནས་དྲང་པོ་བཤད་ན་ཡང་ང་ཡང་ཁྱད་པར་ཤེས་ཀྱི་མེད་ར། ཨ་ནི་རྒན་ལགས་ཁྱོད་ཚོ་ལ་ཡིན་གཅིག་མིན་གཅིག་ངེད་ཀྱི་རྩད་གཅོད་ནི་ཨ་ནི་སང་ཉིན་རང་ངེད་ཀྱི་ལན་སྤྲད་ཐུབ་པ་བྱེད་ཀྱི་ཡིན། ཨོ་དེ་ང་དྲི་བ་གཅིག་ཡོད་རེད་བ། ལགས་སོ། ད་ལྟ་འཕྲེད་ཐིག་ཅིག་འདུག་བ། ཕར་བསགས་ནས་ཐིག་ཅིག་འཐེན་ཡ་ཅིག་འདུག་བ་ཡང་། འོན་ཏེ་ཨིན་ཇི་ཐོག་ནས་ག་གི་ལབ་ཀྱི་འདུག་ད་ལྟ་མིང་དེ་ཧ་གོ་མ་སོང་། ངས་དེ་ཕྱག་བྲིས་ནང་བཏང་བཞག་ཡོད། ཐིག་ཆུང་ང་དེ་རེད། ཐིག་མར་རིང་ང་དེ་རེད་དོ། ཁོ་ཁ་ཐུག་ཡོད་མ་རེད། ད་ལྟ་འཕྲེད་ཅིག་འཐེན་ཡ་ཅིག་འདུག་ཀྱོག་བསྟན་ཀྱོག་ཅིག་དེ་ལབ། ཀྱོག་དང་ cheque book་ལ་ལབ་ཀྱི་ཡོད། Cheque book་ལ། And Slash, slash. Slash དེ་ཨོ་ slash. Slash. ཨོ། Slash དེ་གི་ཡོད་མ་རེད། དོན་དག་གཅིག་ག་རེ་ལབ་ན། ཡང་ན་འགྲོ་ཡ། འོ་དེ་གི་ཡང་ན་ལ་མཚོན་གྱི་འདུག་ལ། འོ་དེ་གི་འདི་ཡང་ན་འདི་ཨེ་འགྲོ་ད་ཡིན་ཡ། དོན་གཅིག་པ་ཡིན་རྒྱུ་གི་ཚིག་ཡ་འདི་ལ་or། ཨོ། ཨིན་ཇི་སྐད་ཐོག་ནས་འོ་འདི་ལ་དོན་དག་ལ་ག་ལབ་ལབ་གོ། Or གི་ལབ་ན་འགྲིག་གོ། དོན་གྱི་ཆ་ནས་ལབ་དགོས་ད། གཞན་པ་དབྱིབས་ཀྱི་ཆ་ནས་ད་མིང་འདི་ལ་ slash ལབ་ར་ང་ཚོ་གི། ད་ངས་ chat གོ་དོ། ངས་ chat ནང་བྲིས། འོན་ཏེ་ད་ slash བྲིས་ནས་བཏང་ད་མི་མང་པོ་ཅིག་འོན་ཏེ་ལ་ག་ལབ་ཀྱི་རེད་ལབ་ན། Or ལབ་འདི་ལ། ལོ། ལགས་སོ། ཨ་ནི་གཞན་པ་དྲི་བ། ཨོ་བཀྲ་ཤིས་བདེ་ལེགས། དྲི་བ་ཅིག་ཡོད། ལགས་སོ། Apostrophe འབྲི་སྟངས་ཅིག་འདུག་ལའོ། དེ་ད་ལྟ་རྒན་ལགས་ཀྱིས་ག་བྲིས་འདུག་ཟེར་ན། Happy Teachers' Day སྐབས་ལ་ TEACHER apostrophe S བྲིས་འདུག་དེ་བྲིས་དུས་སྐབས་ལ་དེ་བྲིས་སོང་ན་ང་ཚོ་དགེ་རྒན་གཅིག་གི་ཉིན་མོ་ལ་གོ་འགྲོ་གི་འདུག་གོ་ཡ་དེ། འོན་ཏེ་ཡང་ plural འགྲོ་ལས་གོ་བ་འགྲོ་དང་ཨ་ནི་གཅིག་དེ་ག་ལབ་ན་ད་བདག་སྒྲ་འགྲོ་གཅིག་རེད། འོན་ཏེ། དེ་ང་ཚོ་བདག་སྒྲ། ནང་བཞིན་ང་ཚོ་བེད་སྤྱོད་ག་རེ་བཏང་ཟེར་ན། TEACHERS apostrophe དེ་ནི་ Day ལ་བྲིས་འདུག་རྒན་ལགས་ད་ chat box ནང་གཅིག་བྲིས་ནས་བཏང་ད་རྒན་ལགས། Chat box བྲིས་དགོས་རེད། ལའོ་རྒན་ལགས། ཨོ་དེ་བཏང་ཡོད་དེ། ཨ་ལས་ teachers ལ་དོ། རྒན་ལགས་ཨེ་འདྲ་བྲིས་མ་རེད། འདི་ནོར་བ་རེད་ད་ར། འདི་བྲིས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཨེ་འདྲ་རང་བྲིས་འོར་ད། Happy Teachers' Day. ཨེ་འདྲ་རང་བྲིས་འོར་རྒན་ལགས། གལ་སྲིད་རྒན་ལགས་ཁྱོད་རང་གིས་ཨ་འདྲ་བྲིས་སྟངས་འདི་བྲིས་པ་འདྲ་བྱས་ན་ནོར་བ་རེད། གང་ཡིན་ལབ་ན་ apostrophe གི་རྒྱག་དེ་དགོས་པ་རྒྱུ་མཚན་ཁོ་ན་ཆགས་མ་སོང་ཨ། འོན་ཀྱང་ནི་ཡ། Teachers are གི་རྗེས་ལ་ཨ་ནི་ S དོ་འདི་རྒྱག་ལོ། དེ་རྒྱག་སོང་ན་ད་ལྟ་ང་ཚོ་གཅིག་ལ་གོ་འགྲོ་མ་རེད། ད་ལྟ་ང་ཚོ་ plural དང་ singular བྲིས་དུས་ད་ལྟ་ apostrophe བྲིས་དུས་ singular བྲིས། ད་ལྟ་རྨོ་མོ་ཡིན་ན་ད་ལྟ་ Happy Teachers' Day སྐབས་རྒན་རྨོ་མོ་སྐད་ཆ་བཤད་དགོས་ར། རེད། མང་པོ་ད་ར་རྒན་ལགས། Plural སྐད་བཤད་དགོས་ར། Plural སྐད་བཤད་དགོས་ཚག་རྒྱག་དགོས་མ་རེད། རེད་རྒན་ལགས། ད་ར་ང་ཚོ་གི་ཡ། Singular ད་འདི་ལ་ཡིན་ན་རྒྱག་གི་ད་ CHILD child ལབ་དུས་ཙམ་པ་ལ་ཨིན་ཇི་ལ་འགྲོ་སྟངས་ག་རེ་ལབ་ན་ད་ child ལབ་དུས་ཙམ་པ་ལ་ཡ་སྤུ་གུ་གཅིག་ལ་གོ་དགོས་རེད་ད། Children ལབ་དུས་ཙམ་པ་ལ་མང་ཚིག་རེད་འདི་ཁོ་རང་ཚིག་རེད་རེད། Singular ཡིན་ན་ child ལབ་ད། མང་ཚིག་རྒྱག་དུས་ཙམ་པ་ལ་ children ལབ་དུས་ཙམ་པ་ལ་མང་ཚིག་རེད། ཡིན་ནའི་འདི་ལ་ S ལབ་ནས་རྒྱག་དགོས་མ་རེད། གང་ཡིན་ན་ན་ children ནི་ཚིག་འདི་ཁོ་རང་མང་ཚིག་ཅིག་ཚིག་རེད་ར། འོ་ཞེ་ན་ཨ་ནི་ plural གཉིས་རྒྱག་དགོས་མ་རེད། ཡིན་ནའི་ Happy Teachers' Day ལབ་དུས་ཙམ་པ་ལ་ཡང་བདག་པོ་ཅིག་གོ་འགྲོ་གོ། དཔེར་ན་ཆ་བཞག་ན་ངས་ད་གིན་ཉིད་ལ་ལབ་ས། རིན་ཆེན་དང་ཨ་མ་ལབ་ནས་ཡོད་རེད་དེ། འདི་ད་དོན་དག་གཉིས་ཡར་སྦྱར་ཐུབ་མ་ས། རིན་ཆེན་ལབ་དགོས་རེད། ཨ་མ་ mother ལབ་ན་ཨ་མ་ལབ་དགོས་ར། ཡིན་ནའི་རིན་ཆེན་གྱི་ཨ་མ་རེད་ལབ་དེ་ག་རེ། རིན་ཆེན་'s mother ལབ་ས། འོ་འདི་དེ་ཕར་ཚུར་འབྲེལ་བ་ཡོད་སྟོན་ས། བདག་སྒྲ་ཅིག་སྟོན་ས། འོ་འདི་ནང་བཞིན་ང་ཚོ་གི་ཉིན་མོ་འདི་སུ་ལ་ལབ་དགོས་ལབ་ན། བདག་པོ་འདི་སུ་ལ་ལབ་ན་ཉིན་མོ་འདི་ག་ཅིག་དགེ་རྒན་འདི་ཚོ་ལ་ལབ་དགོས་ར། ཨ་ནི་འོ་ཞེ་ནི་ Happy Teachers' Day ལ་གོ་སོང་ས་རྒན་ལགས། ལགས་སོ། ལགས་སོ། ཨ་ནི་འོ་འདི་རེད། རྒན་ལགས་ཁྱོད་རང་གི་ལབ་རྒྱུ་དེ་ཏག་ཏག་རེད་ད། Singular ཡིན་ན་ S མ་བརྒྱབ། ཨ་ནི་ plural རྒྱག་དགོས་ན་ plural བཟོས་ལ་ང་ཚོ་གི་ S བརྒྱབ་ན་རང་བཞིན་མེད་མང་ཚིག་ཅིག་གོ་འགྲོ་གི་ད། ཡིན་ན་ཡང་ཨིན་ཇི་ལ་ངེས་དེ་དཔེ་འཇོག་སོ་སྒྲིག་གཞི་བཟོ་གི་རེད་དེ། ཡང་སྒྲིག་གཞི་བླུག་མཁན་གྱི་ཡང་ཁོ་རང་ཚོ་རང་རེད་ད་ར། དཔེར་ན་ཆ་བཞག་ན་འོ་འདི་རེད། Child ལབ་དུས་ཙམ་པ་ལ་ singular རེད། ཡིན་ན་ཡང་དངོས་གནས་བྱས་ན་ child's ལ་འགྲིག་གི་ར། སྒྲིག་གཞི་ལ་དཔག་པའི་ག་ན་ན་མང་ཚིག་ཡིན་ན་ S དེ་རྒྱག་དགོས་ར། ཡིན་ན་ཡང་རྒྱག་ཡོད་མ་རེད། Children ལབ་དུས་ཙམ་པ་ལ་ཡང་མང་ཚིག་ཁོངས་ལ་བསྡུས་ཚར་ལོ། དངོས་དེ་འགྲོ་ཅིག་ལགས་སོ། Thank you. ལགས་སོ། གསལ་པོ་ཆགས་སོང་། ཨ་ནི་ད་འདི་དྲི་བ་ཡོད་ན་བསྐུར་ཤོག་ ངེད་ཀྱིས་གཅིག་བཏང་ཡོད་ད་ར། ད་གིན་མཐོང་སོང་། དེ་སྒང་དེ་ལ་འདི་བྷི་རེ་ཀེཊ་གཉིས་བཏང་ཡོད་ད་ར། ཡིན་ན་གཉིས་ཀ་ཡོད་མ་རེད། གཅིག་དེ་ཕ་ལ་ཝར་བྷི་རེ་ཀེཊ་རེད། གཅིག་དེ་བྷི་རེ་ཀེཊ་ཨེ་ནི་དཀྱུས་མ་འདྲ་ཅིག་རེད། རྒན་ལགས་དེ་དྲི་བ་གཅིག་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ལགས་སོ། གོ་མི་འདུག་གོ་མི་འདུག་གོ་མི་འདུག་རྒན་ལགས་ངས་དྲི་བ་ཅིག་ཕུལ་ཡོད། གོ་གི་འདུག་དེ་སི་ལིབ། ཌི་པོ་ཟིཊ་སི་ལིབ་ལ་ང་ཚོ་མིང་བྲིས་དུས་ཀེ་པི་ཊལ་ཡི་གེ་ཐོག་ནས་བྲིས་དགོས་རེད། ག་འདྲས་རེད་རྒན་ལགས། ཡིན་གཅིག་མིན་གཅིག་ཀེ་པི་ཊལ་ཡི་གེ་ཐོག་ འོ་ཅི་ཡི་གེ་ཆུང་ཆུང་ང་དེ་བྲིས་ནས་འགྲིག་གོ་རེད། ཡིན་ནའི་ནོར་ཡས་དེ་ཅན་སིས་མང་ང་ཡོད་ར། འོ་བྱས་ནས། ལགས་སོ་ལགས་སོ། ལགས་སོ། རྒན་ལགས་ངས་དྲི་བ་ཅིག་བསྐུར་བཞག་ཡོད་གི་སྒང་ན། ཧེ་ཤ་ཊེག་དེ་དང་ཟེར་ར། སི་ཊར་དེ་ཨ་ནི་དེ་རྣམས་ཀྱི་དོན་དག་གང་ཡིན་ཟེར་ར། ང་ཚོ་གི་སྤྱིར་བཏང་ནི་འདི་ལ་སི་ཊར་འགྲོ་དེ་ཡོད་མ་རེད། མལ་ཊི་པི་ལི་ཀེ་ཤན་དང་ཨེ་འདི་གི་མཚོན་རྟགས་ལ་རྒྱག་གི་འདུག་ར། ཨ་ནི་ཡིན་ན་ཡང་རྫུན་མ་མ་ལབ་ར། རྒན་ལགས་ང་འོ་འདི་ཤེས་མི་འདུག་ག་ཡིན་ན་ད་མ་རེད། ཡིན་ན་དོན་དག་རྡོག་རྡོག་རོ་ཅིག་ཧ་གོ་གི་ད། ཡིན་ན་སྒྲིག་གཞི་ཅིག་ཡོད་ར། འདི་ལ་འདི་ལ་རྒྱག་དགོས་རེད་ལ་འོ་འདི་ཤེས་མེད། ནམ་རྒྱུན་ཧེ་ཤ་ཊེག་ལབ་དུས་ཙམ་པ་ག་རེ་ལབ་ན་ཡ་ང་ཚོ་གི་དེང་སང་འདི་ལ་མང་པོ་བེད་སྤྱོད་བཏང་གི་རེད། སྐད་ཆ་བཤད་དུས་ཙམ་པ་ད་སོ་ཤལ་མི་ཌི་ཡ་ལ་ཨིན་སི་ཊ་གྷ་རམ་ཡིན་ན་རེད། ཕེ་སི་བུག་ཡིན་ན་རེད། ཚང་མ་ལ་ཧེ་ཤ་ཊེག་རྒྱག་དུས་ཙམ་པ་ལ་ཡ་ང་འདི་ལ་ད་ཁོངས་སུ་གཏོགས་ཀྱི་ཡོད་ལབ་ནས་ཡ་འོ་འདི་གི་བ་ལ་ང་ད་ང་ཚོ་གི་ཧེ་ཤ་ཊེག་ཧེ་པི། ཧེ་ཤ་ཊེག་ཀོ་རོ་ན་བྷའི་རས། ཧེ་ཤ་ཊེག་ཨེ་འདྲ་རྒྱག་གི་ད། འོ་འདི་དེ་སོ་སོ་གི་ཡ་འོ་འདི་ཁོངས་སུ་གཏོགས་ཀྱི་ཡོད་སྟོན་དགོས་ད་ར། ཨེ་འདྲ་ཅིག་འོ་འདི་དང་འབྲེལ་བ་ཡོད་པ་དང་ཁོངས་སུ་གཏོགས་པ་འོ་འདི་བ་ལ་འོ་འདི་ལ་དེང་སང་ང་ཚོ་གི་འདི་དོན་དག་ལ་རེད་རྒན་ལགས། སོ་ཤལ་མི་ཌི་ཡ་ང་ཚོ་གི་ད་ཅེ་ཊིང་བྱས་དང་ཨེ་འདྲ་ལ་མང་ཆེ་བེད་སྤྱོད་བཏང་གི་ད། ཡིན་ནའི་ཨིན་ཇི་གི་གྷ་ར་མར་ལ་ཡོད་མ་རེད། དྲང་པོ་བཤད་ན་འདི་ཡོད་མ་རེད། ཨེ་འདྲ་ད་ཅིག་བཏང་ད་ཧེ་ཤ་ཊེག་ལབ་ད་འོ་འདི་མིང་ལ་འོ་འདི་བེད་སྤྱོད་འགྲོ་ཡོད་མ་རེད་ད་ར། ཨེ་ཌི་རེ་སི་བྲིས་དུས་ཡིན་ནའི་རྒན་ལགས་ང་ཚོ་དྲན་པ་དོག་འདི་ཡ་ཁ་བྱང་བྲིས་དུས་ཙམ་པ་ལ་ཡང་འདི་བེད་སྤྱོད་ཅིག་བཏང་གི་རེད། དོན་དག་བྱུང་སོང་། ཨེ་འདྲ་འགྲོ་ཁྱེར་ཏིས་ཀོ་ངེད་ཀྱི་ཁ་བྱང་ཅིག་བྲིས་ན་ཧེ་ཤ་ཊེག་14་པུ་རང་ཀེམ་ལབ་ཡ། པུ་རང་ཀེམ། ཀེམ་བའི་ལ་ཁུ་བི། BYL། དེ་བྲིས་སྟངས་ཨེ་འདྲ་ཅིག་བྲིས། འདི་བེད་སྤྱོད་བཏང་ས་གཅིག་འདིར་ད་ལོ་རྒན་ལགས། རྒན་ལགས་ཁྱོད་རང་ཚོ་ཡི་ཁང་ཚན་བྲིས་དགོས་ན་ཤག་གི་ཨང་གྲངས་འདི་གང་ཡིན་མིན་ཡོད་མ་རེད། ཨ་ནི་འོ་འདི་ཤག་ཨང་ཀི་འདི་དང་པོ་ཉིད་ལ་ཧེ་ཤ་ཊེག་འདི་བརྒྱབ། ཨ་ནི་ཤག་གི་ཨང་ཀི་འདི་བྲིས། ཨ་ནི་ས་ཆ་འདི་འདི་འདི་ལ་འགྲེལ་བཤད་རྒྱག་དུས་ཙམ་བེད་སྤྱོད་དེ་འོ་འདི་བཏང་གི་རེད། ཡིན་ནའི་ཨིན་ཇི་ཁ་ཅིག་གྷ་ར་མར་ལ་བརྡ་སྤྲོད་ཀྱི་འདི་ནང་ལ་གཞུང་འདི་ནང་ན་འདི་ང་རང་གི་ཧ་གོ་བ་ལ་ད་འདི་མི་འདུག་སྟེ། ཡིན་ནའི་ང་ཞུ་ཅིག་ཤེས་ཀྱི་ཡོད་ལབ་འདི་ད་མཐའ་གཅིག་ཏུ་ང་ལབ་ཡོད་ལབ་ན་འདི་མེད། ཡང་དྲང་པོ་བཤད་ན་འོ་འདི་འགྲོ་རེད། ཡིན་ན་ཡང་ད་ངས་དྲི་བ་གཉིས་ཅིག་རག་ཟེར་ར། རྒན་ལགས་ཁྱོད་རང་ཚོ་ལ་ལབ་ཡ་ཞིག་འདུག་ལ། ཨ་ནི་འོ་འདི་གཅིག་འདི་ད་ག་འདུག་ལབ་ན་ད་རྒན་ལགས་ཀྱི་ཧེ་ཤ་ཊེག་དང་འདི་སི་ཊར་འགྲོ་ཆུང་ཆུང་ཞིག་དང་འོ་འདི་གི་བར་ལ་ཁྱད་པར་དང་། ཨ་ནི་ང་ཚོ་གི་བྷི་རེ་ཀེཊ་རྒྱག་སྟངས་སྣ་ཁ་གཉིས་དང་འོ་འདི་གི་བར་ལ་ཁྱད་པར་གང་རེད་འདུག་ལ། འོ་འདི་གཉིས་སང་ཉིན་ཚེ་ནས་ལན་ཁྲག་སྤྲད་ལོ་རྒན་ལགས་ང་ཚོ་ལ། ཐུགས་རྗེ་གནང་། ལགས་སོ། རྒན་ལགས་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་ལགས་གཟིམ་འཇག་གནང་དགོས། གཟིམ་འཇག་གནང་དགོས། ཨ་ནི་ནས་དྲི་བ་གཞན་པ་ཡོད་ན། ལགས་སོ་རྒན་ལགས། ད་ལྟ་རྒན་ལགས་ད་ལྟ་དེ་ཁང་པའི་ཨང་གྲངས་ད་ལྟ་ཁང་པའི་ནམ་བར་སྒང་ལ་དེ་བྲིས་ནས་ནི་ད་ལྟ་ནམ་རྒྱུན་ང་ཚོ་ནམ་བར་གྱི་ཚབ་ལ་ON་ཅིག་སྤྲད་ཡོད་ར། དེ་མ་བྲིས་ད་ག་རང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ཁོ་ཡིན། རེད་རེད་རེད། འདི་ང་ཚོ་གི་ཡ་གལ་སྲིད་ཧའུ་སི་ནམ་བར་ལ་ངེད་ཀྱི་ཡ་འདི་ཨེ་འདི་ཧེ་ཤ་ཊེག་ཅིག་རྒྱག་ད།